དྲ་ཚིགས་སྒོ་བརྒྱབ་པ་དང་སྤྱི་ཚོགས་དྲ་ལམ་ལ་བཀག་སྡོམ་བྱས་པ། དྲ་ལམ་བཀོལ་སྤྱོད་བྱེད་མཁན་ཚོས་འཛིན་བཟུང་བྱས་པ་སོགས། དེང་སང་འཛམ་གླིང་གང་ས་ནས་དྲ་རྒྱའི་རང་དབང་གི་གནས་སྟངས་དེ་ཉེན་ཁ་ཆེན་པོ་ཞིག་གི་ནང་དུ་ཚུད་ཡོད་པ་རེད་ཅེས། ཉེ་ལམ་རང་དབང་ཁང་པས་རྒྱལ་ཁབ་72ཀྱི་དྲ་ལམ་གནས་སྟངས་ལ་དཔྱད་ཞིབ་བྱས་ནས་བསྡོམས་ཚིག་དེ་ཐོན་འདུག། We looked specifically at ང་ཚོས་དམིགས་བསལ་ད་ལོའི་འོས་བསྡུ་སྤེལ་མཁན་གྱི་རྒྱལ་ཁབ་41ལ་དོ་སྣང་བྱས་པ་ཡིན། སྲིད་དོན་ཚོགས་པ་དང་འོས་མི་ཚོས་མིས་བཟོས་བཅོས་སྒྲིག་སོགས་བཀོལ་སྤྱོད་བཏང་ནས་མི་སེམས་འགུག་ཐབས་དང་ཕ་རོལ་པོའི་ཁ་གཏད་ལ་ཟུར་ཟ་དང་ནག་པོ་བཟོས་པའི་གནས་ཚུལ་ཇེ་མང་འགྲོ་བཞིན་ཡོད་པ་དེ་ཤེས་རྟོགས་བྱུང་སོང་། ཝེས་ཐེན་སན་གྱིས་བརྗོད་དོན་བྱས་ན། གོང་ཞུས་གནས་ཚུལ་དེས་མི་ཚོ་ལ་དམངས་གཙོ་ལ་ཡིད་ཆེས་བརླག་བཅུག་སྲིད་པ་དང་གོ་འཛོལ་ཐེབས་བཅུག་སྲིད་པ་རེད། ད་ལོའི་ལོ་འགོ་ཙམ་ལ་ཨིན་རྡུ་ནི་ཤི་ཡ་ཡི་སྲིད་འཛིན་འོས་མི་གཉིས་ཀྱིས་ཁ་ཆེ་བ་ཚོ་འགུག་ཐབས་ཆེད་དུ་ཨ་རབ་ཀྱི་སྐད་རྒྱག་པའི་བརྙན་ཐུང་རྫུན་བཟོ་བྱས་ནས་ཁྱབ་སྤེལ་བྱས་ཡོད་པ་རེད། བྱེད་སྟངས་དེས་ཕ་རོལ་པོ་ནག་པོ་བཟོ་རྒྱུའི་ཆེད་དུ་གཅིག་པུ་མ་རེད། ཁ་ཅིག་གིས་སོ་སོའི་འདོད་མོས་ཡོད་པའི་འོས་མི་དེ་ལྟ་སྣང་ལ་ཡག་ཏུ་གཏོང་ཡ་ཆེད་དུ་ཡིན་སྲིད་པ་རེད། རང་དབང་ཁང་པའི་སྙན་ཐོ་དེའི་ནང་དུ་ཨིན་རྡུ་ནི་ཤི་ཡ་ནི་དྲ་རྒྱའི་རང་དབང་ཚད་སྐྱོ་ཤོས་ཀྱི་རྒྱལ་ཁབ་དེ་མ་ཡིན་པ་དང་། རྒྱ་ནག་དམར་ཤོག་ཚོགས་པས་འདས་པའི་ལོ་10ཙམ་གྱི་རིང་ལ་མ་ལག་དང་འཆར་གཞི་དང་ལྡན་པའི་ཐོག་ནས་དྲ་རྒྱ་ལ་སྟངས་འཛིན་བྱས་ཡོད་པའི་རྒྱ་ནག་རྒྱལ་ཁབ་དེ་ཡང་དྲ་རྒྱའི་རང་དབང་གི་ཚད་སྡུག་ཤོས་ཀྱི་རྒྱལ་ཁབ་གཅིག་པུ་དེ་མ་ཡིན་པ་རེད། The Myanmar military འབར་མའི་དྲག་པོའི་གཞུང་གིས་བསྐྱར་དུ་དྲ་རྒྱ་ལ་ལྟ་སྐུལ་བྱེད་སའི་སྒྲིག་གཞི་རྒྱ་ཆེན་པོ་ཞིག་འཛུགས་བཞིན་པ་རེད། དེའི་དམིགས་ཡུལ་ཆ་ཤས་ཤིག་ནི་ཁ་གཏད་ཕྱོགས་ཁག་ལ་རྡུང་རྡེག་གཏང་རྒྱུའི་ཆེད་དུ་རེད། ཡང་གཏམ་བཟང་པོ་ཞིག་ལ་ཟམ་པི་ཡ་ནང་གི་དམངས་ཁྲོད་སྤྱི་ཚོགས་ཀྱིས་དྲ་རྒྱའི་དོ་དམ་དེ་གཏོར་ཐུབ་ཡོད་པ་དང་། དེ་བཞིན་ཆི་ལི་རྒྱལ་ཁབ་ནང་དུ་དྲ་རྒྱ་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་ལེགས་པོ་བྱེད་ཐུབ་འདུག། ཉམས་ཞིབ་པ་ཝེས་ཐེན་སན་གྱིས་ཨ་རིའི་སྲིད་འཛིན་འོས་བསྡུའི་སྔོན་ལ་དྲ་རྒྱའི་ཐོག་ལ་འཁྲུག་ཆ་དོད་པོ་དང་ཆ་འཕྲིན་ཁྲ་ཁྲ་རིག་རིག་མང་པོ་ཞིག་ཤར་ཡོང་གི་ཡོད་རེད། རྒྱལ་ཁབ་ཕྱི་ནང་གཉིས་ཀ་ནས་སྤེལ་བའི་ཆ་འཕྲིན་དེ་ཚོས་མི་ལ་གོ་འཛོལ་ཐེབས་བཅུག་སྲིད་པའི་ཐད་ལ་མི་ཚོས་གཟབ་གཟབ་གནང་དགོས་རེད་ཅེས་ཉེན་བརྡ་བཏང་འདུག། Actors who may be ཕྱི་རྒྱལ་གྱི་ཤུགས་རྐྱེན་དེ་ཨུ་རུ་སུ་དང་རྒྱ་ནག་གཞུང་དང་འབྲེལ་བ་ཡོད་སྲིད་པ་རེད། ང་ཚོས་ཨི་རན་གཞུང་གི་རྒྱབ་སྐྱོར་ཡོད་མཁན་ཚོས་ཨ་རིའི་སྲིད་འཛིན་འོས་མིའི་འགྲན་རྩོད་ལ་ཆེད་དམིགས་ཀྱིས་ཆ་འཕྲིན་སྤེལ་གྱི་ཡོད་པ་མཐོང་ཐུབ་ཀྱི་འདུག། For president. ཉམས་ཞིབ་པ་ཚོས་སྙན་ཐོ་དེ་བཏོན་ནས་དྲ་རྒྱའི་རང་དབང་གི་གནས་སྟངས་ལ་མི་མང་པོ་ཡིས་ཐུགས་སྣང་གནང་རྒྱུའི་རེ་བ་བྱེད་དགོས་པ་དང་ཆབས་ཅིག། ལྷག་དོན་དུ་སྲིད་ཇུས་གཏན་འབེབས་བྱེད་མཁན་དང་སྒེར་གཉེར་ལས་ཁུངས་ཁག་གིས་གནས་སྟངས་དེ་ལེགས་བཅོས་གཏོང་ས་ཡི་ཐབས་ལམ་ཞིག་འཚོལ་ནས། མི་ཚོ་ལ་རིན་མེད་དང་རང་དབང་ཐོག་ནས་དྲ་རྒྱའི་འཇིག་རྟེན་དེ་ལོངས་སུ་སྤྱོད་ཐུབ་པ་ཞིག་ཡོང་རྒྱུ་ལ་རེ་འབོད་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Veronica Iglesias གིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།